ལུགས་ཀྱི་རྒྱབ་རྟ་དཀར་པོ། ཤེས་རིག་སྟོང་གི་དབང་ནོར་འཕྲོག་པའི་སྐུ་ཚབ་རྫ་རི་ཉུལ། གྲོགས་པོ་རྣམ་པ་ཁམས་བཟང་། རྒན་བདེ་སྐྱིད་ཚེ་རིང་ལགས་ཀྱི་སྐད་ཡིག་ཟེར་བའི་གླུ་དེ་ཁྱེད་རང་གི་གདངས་དབྱངས་ཐོག་ནས་ཅིག་ལེན་ན་འགྲིག་གི་རེད་པས་ཟེར་གི་འདུག་ཨ། གྲོགས་པོ་རྣམ་པ། དེ་ནས་ངས་སྐད་ཡིག་ཟེར་ཡག་གི་གླུ་དེ་ཁྱེད་རྣམ་པ་ལ་ཅིག་ཕུལ་གྱི་ཡིན་པས། སྙན་པོ་འདུག་ན་ཚང་མས་སྙིང་མ་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། དེ་ནས་སློབ་ཚན་དེ་གི་ ཚིག་རྒྱ་ཅིག་ཐུང་ན་མི་ཚེ་ཕོ་བ་ས་མ་གི་ཟེར་གི་རེད། ལྷ་ཡི་ཐོག་མ་ཤ་ན་བལ་མོ། བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོ། ཁ་ཆེ་ཐོག་མ་ཡུམ་བུ། ལྷ་ཁང་དགོན་གྱི་ཐོག་མ་བསམ་ཡས་གཙུག་ལག་ལུགས་སྲོལ་ཐོག་མ་ཐུ་མི་སུམ་པ་ཁྲི་ཁོང་གི་རྒྱ་གར་ཕྱི་ནང་ཕེབས་ནས་ས་གི་སྟོང་གི་དཔལ་ལ་པ་དགེ་འདུན་གྱི་ཁོག་པ་ནང་གི་ཁོ་ཀྱི་ཅ་ཆི་ཅ་སི་ཡེ་ཆི་ཀྱ་ས་བ་ས་ཆི་ས་དང་ནང་པའི་ཡི་གེ་དྲུག་དེ་ས་ཆི་30་ཀ་ཁ་ག་ང་ཅ་ཆ་ཅ་ཉ། ཡོང་ཡིན་ན་དགེ་སྒོ་ཞིམ་རྒྱུ་འབྲས་བུ་ན་རོ་ཨོ་ཨོ་དེ་འོ་ཡིན་ཆུ་ཆུ་ན་ཀ་ང་ད་ན་བ་མོ་བ་ར་ལ་ས་ན་ཇི་ཇུ་ཅུ་ངོ་ཆུ་དུ་ཀ་ད་པ་ངོ་བ་ངོ་ཅུ་ཡོན་ཆུ་ད་ས་གཉིས་ནི་ཡོན་ཆུ་ཡ་པོ་ལ་རི་ནི་ཆི་ཆུ་དུ་ཡོ་ཆེ་བ་ལྔ་དང་ཆུང་བ་ལྔ། ཆེ་བ་ལྔ་ན་སྒྲ་རུ་པ་བཟོ་རུ་པ་ཚོ་བ་རུ་པ་ཚི་མ་རུ་པ་ནང་དུ་རུ་པ། ཆུང་བ་ལྔ་ན་ཉི་ང་ངོ་ཅུ་དུ་ཆུ་དུ་གོ་ཀ་ཙི་ཡི་ང་ཡི་ཡ་ཁོ་རེ། དེ་ནི་དྲིན་ཆེན་ཕ་མའི་དྲིན་ལ་དྲིན་ལན་འཇལ་ཐུབ་པ། དགེ་རྒན་དམ་པ་རི་ལ་རི་ཆུང་མ་ནོ་གངས་ཅན་བོད་ཟིག་རི་འཛིན་ཅི་འཛིན་པ། ད་མི་ཆུ་ན་རྒྱལ་ས་ཚ་འོང་ཡིན། ད་མཚམས་འཇུག་ངོ་ནོ་ངོ་ཡིན། ཆུ་ཤ་ཁྲག་རུས་ས་བོ་ཡིན་ལ་ལོ་ཆུ་ཚང་མ་ང་ཡིན། ང་ཕ་མ་གཉིས་ཀྱི་ནོར་བུ་ཡིན་ལ་བོད་པ་སོགས་ཀྱི་རྩ་ཡིན། བུ་ཆུང་བུ་ཆུང་ལྷ་ཡུལ་གྱི་ལྷ་ཚོང་པ་དཀར་པོ་རྒྱུད་པ་ཡིན། བུ་མོ་བུ་མོ་ལྷ་ཡུལ་གྱི་ལྷ་ཚོང་པ་དཀར་པོ་རྒྱུད་པ་ཡིན། བུ་ཆུང་བུ་མོ་ལྷ་ཡུལ་གྱི་ལྷ་ཚོང་པ་དཀར་པོ་རྒྱུད་པ་ཡིན། ཡ་སློབ་ཕྲུག་ལ། ཆོས་ཀྱི་ཞལ་རས་དཀར་གསལ་ཟླ་བ། བྱམས་བརྩེ་སྟོང་གི་འཛམ་གླིང་འཁྲུག་གི་ཐུགས་རྗེ་རྒྱ་སྟག་དཀར་པོ། ཤེས་རིག་སྟོང་གི་དབང་ནོར་འཕྲོག་པའི་སྐུ་ཚབ་རྫ་རི་ཉུལ་མ། གདོང་དམར་བུ་ཡི་ཁྱད་ཆོས་ལྡན་པ་ཕྱིན་ན། བུ་ཁ་བའི་ཆ་ཆུ་ལོ་རེ། དྲིན་ཕ་མའི་མ་ཆུང་ཟེར་རེ། དགེ་ང་ཡི་བརྩེ་བའི་སྨྱོ་བ་མ་ཟད། ཁྱེད་ནི་རྒྱལ་ཁབ་ཀྱི་རེ་བ། མི་རིགས་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ། ཁྱོད་ཀྱིས་ཁོ་ཚོར་རེ་བ་གཏོང་དགོས་པ་ད་ཅི་ལྟར་འགྲིག་གི་ཡིན། དགེ་རྒན་དམ་པའི་ཁ་ཉན། དྲིན་ཆེན་ཕ་མའི་ཁ་འཛིན་ནས། བོད་ཡིག་ཀ་ཁ་ག་ང་ཡི་གེ་ABCD ལྗང་ཨ་འོ་ཨེ་སྲིན་བུ་འཛམ་གླིང་སྐད་འདྲ་མེད། ཧྲིལ་གྱི་སྐུ་དྲུག་ཡུན་ཡན་ལག་དང་ཟླ་བ་ཤར་དང་ཉི་མ་ཐ་ན་དུས་སུ་དགའ་གྱི་རྗེས་སུ་མ་སོང་བ། སེམས་ལ་བདེ་སྐྱིད་ཀྱི་སྐོར། ངོ་ལ་འཛུམ་མདངས་ཀྱི་སྐོར་ནས། དུས་རབས་གསར་པའི་ཤེས་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱས་ནས། ཕ་མ་དང་སློབ་དཔོན་གཉིས་ཀྱི་རེ་བ་ལ་ད་ལྟ་འགྲུབ་ཐུབ་པ་བྱེད་ཀྱི་ཡིན་ལ། གངས་ཕྲུག་ཚོ། སྐད་རིགས་མང་པོ་ཤེས་ན་བཟང་ཉེས་ཤེས། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། དམ་པ་ཕ་མ་རྣམས་ཀྱི་བཀའ་དྲིན་ལས། བོད་ཡིག་སོ་བདུན་ཞེས་ཧེ་ཞེས་འགྲོ་མིན་པ། མ་རིག་མུན་པ་སེལ། ད་ལྟ་ང་ཚོ་ལ་ནི་རྫ་ལ་བསུ་དགོས་ན་ང་ཚོ་ངོ་ཚ་རེད། བོད་སྐད་ན་གཞན་ལ་ཡོད་ན་མ་གོ་བ་དང་རང་ལ་ཡོད་ན་མ་གོ་བ། ཕྱི་ནང་རྩོད་པ་ཤེས་པ་མ་མི་དགོས། ཤེས་ནོ་གི་མི་རིགས་འདྲ་མིན་ཤེས་བྱ་གི་ཡིག་ཁྲི་ཁ་དང་མཐོང་ལོག་གི་ན་གཞོན་སོ་སོ་འབད་རྩོལ་བྱེད། སློབ་མ་མང་པོ་དཀའ་ན་སྲིད་ཚ་མི་ཚ་འབུ་ཕྲ་མང་པོ། ང་ཚོ་ཕ་མེས་ཡང་མེས་རྒྱ་ཡི་ཕ་སྐད་གཙང་མ་དེ་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད་པ་མ་ཟད། རྒྱ་ཤེས་ན་མང་པོས་མཐོང་ཆེན་བྱས་ཡོད། མི་རིགས་དཀའ་ན་མང་པོས་སློབ་སྦྱོང་བྱེད་ས་ཆགས་ཡོད་པ་ཚང་མས་ཤེས་རྒྱུ་རེད། ཕ་གི་གནམ་ལྕགས་དེ་ར་གི་རོ་གི་སེམས་ནང་དུ་ཐོག་མོ་འདི་ནི་ངའི་སེམས་པ་ཆགས་པའི་གོང་གི་ཡིན། ཕ་མེས་རང་གི་རང་གི་ཡིན། ང་ཚོ་བོད་པ་ཚོ་གི་རྒྱ་ཆེ་མི་གི་རྫུན་མ་མོ་རུ་ཤེས་པ་དཔེ་དང་དེ་ལ་མཐོང་ཆུང་བྱེད་ཉེན་ཨེ་རེད། བྱེད་ཉེན་མ་རེད། ཕ་སྐད་གཙང་མ་ཤེས་ན་ངོ་ཚ་ས་ཉེན་ཨེ་རེད། ས་ཉེན་མ་རེད། ས་ཏག་ཏག་སོང་བརྗོད་ན་འདི་ལ་མི་ངོ་ས་ཉེན་ཨེ་རེད། ས་ཉེན་མ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གསུང་གི་དུས་སུ་རེད། ཁྱེད་ཚོ་བོད་སྐད་ཤེས་ན་ངོ་ཚ་ན་མ་ཤེས་ན་ཆོག་བོད་ལྭ་གྱོན་ན་ངོ་ཚ་ན་མ་གྱོན་ན་ཆོག་ཡིན་ཡང་ཁྱེད་ཚོ་ཤ་དང་རུས་པ་ཅི་ལྟར་བྱེད་ཀྱི་ཡིན་གསུངས་པ་ནང་བཞིན། ང་ཚོ་རྫ་ལ་འབད་རྩོལ་བྱེད། གདོང་ལ་སྙིང་སྟོབས་ཆེ། སྐྱིད་མོ་དེ་གི་བོད་ཚོ་དེ་སེམས་དང་གཅིག་གི་ས་ཚིགས་དགོས། ཐམས་ཅད་སྐྱིད་སྡུག་བསམ་པ་ཤོར་ན་མི་གཅིག་མི་ཡི་བསམ་པ་ཤེས་པ་དཔེ་ལྟར། མ་འོངས་ཁ་བ་ཅན་གྱི་ཡུལ་གྲུ་ལ། ང་མི་ཀུ་ཤུ་སྔོན་མོ་གསུང་མཁན་འདྲ་ཞིག་སྤོབས་པ་ཨེ་ཡོད། ཡོད། ཡོད། ང་མི་སྐྱིད་པ་ས་ཡི་འབྲུག་སྐད་འདྲ་ཞིག་སྤོབས་པ་ཨེ་ཡོད། ཡོད། ཡོད། ང་མི་ཅི་དུས་རབས་ས་ཡི་འབྲུག་དང་འདྲ་ཞིག་སྤོབས་པ་ཨེ་ཡོད། ཡོད། ཡོད། ལྷ་ཚོང་པ་དཀར་པོ་རྒྱུད་པ་ཡིན། བུ་མོ་བུ་མོ་ལྷ་ཡུལ་གྱི་ལྷ་ཚོང་པ་དཀར་པོ་རྒྱུད་པ་ཡིན། 抖音。